ཐོག་མ་དེ་ཚང་མ་འཚམས་འདྲི་བདེ་ལེགས་ཡང་བསྐྱར་འགོ་ནས་གཅིག་ད་དེ་རིང་ངེད་ཀྱི་བརྙན་ཐུང་ག་རེ་ག་ཡིན་ལབ་ན། ཏང་ཙུའུ་ནང་ལ་ཟ་ཡ་གི་ཚལ་མི་འདུག་ཡ། དེ་འདྲ་སོང་ཙང་ང་ཚོ་དེ་ཤིང་ནགས་ཕྱོགས་དེ་འགྲོ་ཡ་ཡིན་པ། ཨ་ནི་མ་རེད། ཚལ་མེད་རྒྱུ་མཚན་ཡོད་རེད་ད་ཡ། ག་ཅི་ལབ་ན་འདི་ཀྲུ་ཀྲིང་གི་ལམ་ཁ་ཚང་མ་བྷི་ལོག་རེད་འདུག་སབ་ཇི་མན་ཌི་ལ་ད་སབ་ཇི་བེད་ཁོ་ར་ག་ལ་བར་ད། ག་ལ་བར་ད་བེ་བི་ལུ་ལི་ཨེ་ཝེ་ལེ་བལ་མི་འདུག་དེ་འདྲ་སོང་ཙང་ང་ཚོ་ཇང་གལ་ལ་འགྲོ། ཇང་གལ་ལ་ཚལ་ཅིག་ཡོད་རེད་ཟེར་ར། ཚལ་མིང་ག་ལེ་རེད་བེ་བི། ག་ལེ་རེད་བེ་བི་ཚལ་མིང་ལ། ཨོ་བྱ་ཀོ་ལོ་མ་ལེ་ཟེར་ར། ཨོ་བྱ་ཀོ་ལོ་མ་དེ་ཁྱོད་ཚོ་ག་འདྲ་ཡོད་མེད་ངས་རྗེས་ལ་སྟོན་འོང་ར། ཁྱོད་ཚོ་གཟིགས་གཟིགས་བྱེད། དེ་ལ་ག་རེ་ཡག་པོ་ལྟ་སྲོལ་ཡོད་ལ་རེད་མི་འདུག་ད་ཡོད་གྲོད་ཁོག་སྟོང་པ་ལྷག་གི་མ་རེད་ད་ཡ། ཚལ་མེད་ན་ཡ། འོ་འདི་གི། ཡིན་པ་ནི་མི་ཁ་ཤས་ནང་ལ་ལྟ་ཡོད་རེད་ད་ཞིང་ཁ་རུ་ཡ། ཨ་ནི་དེ་མོ་རང་ཨ་ཅག་ནང་དེ་ད་ལྟ་དེ་སྔོན་མ་འདི་ཚང་མ་སྒོ་ར་རེད་བ། སྒོ་ར་ཡིན་དུས་ད་ད་ལྟ་ནང་དེ་ནང་དེ་རྒྱག་དགོས་རེད། ནང་དཔེ་ཆེན་པོ་རྒྱག་རྒྱག་དེ་རུ་སོང་ད་སྒོ་ར་ཚང་མ་ཀེན་སེལ། སྒོ་ར་མེད་པ་ཆགས་ནས་ད་དེ་སབ་ཇི་གཞན་པ་སབ་ཇི་བེ་བི་ལུ་ལུ་བཏབ་ཀྱི་ར་ཨ་ཅག་གི་དེ་ལ་ཡ། ཨ་ནི་ད་དེ་ནང་གསར་པ་རྒྱག་ད་སོང་ཙང་ནི་སྒོ་ར་མི་འདུག་ད་སབ་ཇི་ཏིས་དཀའ་ངལ་འཕྲད་དུ་ད་ད་ག་ཅི་ལ་ན་ཡ་ཆེ་བ་མང་པོ་རྒྱག་བྱེད་དུ་མི་འདུག་ཁ་ཡ་ཡིན་སྐྱོང་དེ་ངས་ཀྲུ་ཀྲིང་ལམ་ཁ་སྟོན་ཟེར་བ། ལམ་ཁ་ཆ་ཚང་མགོ་ནས་ལུག་འདུག་སྣུམ་པའི་རེད་མི་འདུག་སྦག་སྦག་སྣུམ་ཡོད། ཨ་ནི་གློག་དེ་ལ་ཉི་མ་གཉིས་གསུམ་ཡོད་མ་རེད། ཡ་ཨ་ནི་སྟབས་ལེགས་པོ་ཞིག་ལ་གོ་པྲོ་བེ་ཊི་རི་འདུག་ཁྱོད་ཚོ་སྟོན་གྱི་གོ་སྐབས་དེ་རག་སོང་། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་རོགས་ཡོད། ཨ་ནི་མོ་མེན་ཁྱད་མཚར་འདི་ཁྱི་ལས་ཀྱི་ང་རང་གི་ཐབས་ཤེས་བྱེད། ཡ་ཚང་མ་ལ་བཱའི་བཱའི། འདི་གས། ཁ་ལག་ཟ་ཡིན་པས། ལྟོ་ཟ་ཡིན་པས། ལྟོ་ཟ་ཡིན་པས། ག་རེ་ཟ་ཡིན། ཨ་ལུ། ཨ་ལུ་དང་། རོ་ཊི། པུ་རི། པུ་རི། ཨ་ནི་ཁྱོད་འཛོམས་འདུས་ག་རེ་ཟ་ཡིན། རོ་ཊི། འཛོམས་འདུས་ཟ། ཨ་ལུ། ཨ་ནི། སྲན་མ། སྲན་མ་ཟ་ཡིན་པས། སྲན་མ་ཤེས། སྲན་མ་ག་རེ་ཟ་ཡིན། སྲན་མ་ཡོད་ཚོད་འདུག་སྲན་མ་ཟ་ཡིན། ནི་ལ། བ། ག་རེ་བ། བ་ཡོད་མ་རེད། Subscribe. Like. Bye. Like. Bye. Like ལ་ད། Bye. कुछ कुछ like ལ་ད། Bye. कुछ। འཛོམས་ཆུང་། འཛོམས་ཆུང་བཱའི། བཱའི་འཛོམས་ཆུང་། བཱའི་ལ་ད། Bye. Love you. Love you. I love you. Like. Like. Share. Share. Subscribe. Subscribe. Mwah. Mwah. Love you. I love you. ありがとうございます。 Bye. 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 ང་ཚོ་འགྲོ་གི་ཡོད། འདི། བསོད་ནམས། རྣམ་ཤེས་ཟེར་ཏེ། ཇང་གལ། ཇང་གལ་མིན་ཟེར་མི་འདུག་ཇང་གལ་ཡང་འདི་མ་རེད་ད་ལོ། བེད་ཁོ་ར་ནགས་ཚལ་ཞྭ་ནག་ཚོང་འདི་ཡོད། ཨིན་དྲ་ཁྱེད་ཚོ་མ་དྲན་མ་ཤི། ཏིས་ཅིག་ག་ལེ་རེད། ཉི་མ་རོ་ཁང་ལ་གཡས་གཡོན་པུ་ར་མི་འདུག་ས་ཆ་གཡས་གཡོན་པུ་ར། འོན་ཏེ་ཆོལ་ད། བེད་ཁོ་ར་ད་མི་མ་འགྲོ་མ་འགྲོ་བྱེད་ནི་ཡ་རྩི་ཤིང་། སྐྱེ་སྐྱེ་བྱེད་ནི་མི་འདུག་ཨ་ནི་ད་སྡེ་བ་ལ་སྤུ་གུ་ཆུང་ཆུང་ལ་སྤུ་གུ་ཡོད་རེད་ད། རྩེད་མོ་ལེན་ད། ཨིན་ཡོད་རེད། ཧེ་ལོ། ཧེ་ལོ། ངོ་ཚ་ལ་སྙིང་རྗེ་ལ། བསོད་ནམས་འགྲོ་འགྲོ་མ་ལ། རྩེད་མོ་ལེན་ད། ལ་ང་དམ་པ་རེ་ཞིག་ཁ་ཆ་ནི་དེ་ལ་མུ་མཐུད་ནས་བེད་ཁོ་ར་ཆེ་བ་རྒྱ་རྒྱ་བ་དེ་སོ། ང་ཚོ་འཁྱམ་མེད་འགྲོ་འཁྱམ་ལོང་འགྲོ་རྒྱུ་བྱུང་མ་སོང་བས། ང་དེར་སླེབས་ནས་ད། ཨེག་ཊི་བི་ཊི་འགྲོ་ལ་ན་ཡོད། ཨེག་ཊི་བི་ཊི་འགྲོ་ལ་ན་ཁ་སང་དགོན་པ་ལ་འགྲོ་ཡིན་པ། དགོན་པ་ལ་བཀའ་འགྱུར་བསྟན་འགྱུར། བཀའ་འགྱུར་བསྟན་འགྱུར་སྐྱོར་སྐྱོར་ངས་ཁྱོད་ཚོ་སྟོན་ཡོད་རོ། ཨ་ནི་ད་རིང་དཔེ་ཆ་ཁྱེར་ནས་འདི་སྐོར་གི་རེད་ལ་སོང་དེ། ཀྱེ་འདི་མཆོད་རྟེན་དོ་སྙོམས། མཆོད་རྟེན་སྐོར་གོ་ཤོག་སོ། མཆོད་རྟེན་འདི་བ་ཏྲ་ཁ་ཏ་མི་འདུག་མཆོད་རྟེན་སྐོར་རོ་ཤོག་མཆོད་རྟེན་སྐོར་ར་གསུམ་བྱ། ཨ་མ་ལྷག་ཚང་དུ་འདྲ་དེ། སྙིང་རྗེ། ག་ལོས་དེ་ཞེ་ན་ཚོང་མ་ལ། ཟེར་ལོས་དེ། ཨ་མ་ནི་པེ་མ། བིཤ་ཀ་ཝེ་དེ་ག་གི། འདི་བི་ཌིའོ་ནང་མ་ལ་འགྲིག་ད་བེ་བེ། ང་སེམས་པ་གཅིག་ཆད། ལང་ཤེས་ན་ཚོགས་འདུག་བས་ཁོང་ཚོ་ཡིན་ད་འུ་བི་ཟ་ཡོད་གི། ཨོ་མ་རེ་མ་རེ། ཆུ་དེ་སྐོར་ར་གསུམ་ཅིག་བརྒྱབ་མ་རེད། ང་ཚོ་འདི་སྐོར་འདི་ཁྱོན་ནས་བྱ་ད། རེད་འདི་རེད། འདི། འདི་མ་རེད། ཁ་སང་གཡུག་རྒྱུ་དེ་ལེན་པས། མ་རེད། འོ་འདི་མ་རེད། ཁོ་སྟོང་པ་ཟེར་འོ་འདི། ཨ་ལེ། ད་ང་ཚོ་ད་ལྟ་ཚལ་བརྐོ་འགྲོ་ལ་ས་འདི་འདི་ནི་ཕ་ནེར་དེ། འདི་ནས་འདི་མཐོང་དང་ཁྱོད་ཚོ་དེ་ཨལ་ཇི། འདིར་འདིར་ད། དམག་མི་ཡོད་ཅེས་གནམ་གྲུ་བབས་ས་ཡོད། འདི་ནས་ཡ་དེ་མཚོ་ཡོད་རེད་ཡ། རི་ཝར་ཡ་ཡར་ཀླུང་གཙང་པོ། ཨ་ལེ་དམག་ཁང་ཞིག་རེད། དམག་ཤོར་ན། ཆུ་དེ། ཨ་ལེ། ད་ཁྱོད་ཚོ་ལ་ས་ཆ་དཔེ་དམིགས་བསལ་ཞིག་སྟོན་ཡོད་འདི་ར། ད་འདི་འདི་རེད། གལ་སྲིད་དམག་ཤོར་ག་བྱེད་ན་ཡོད། འདི་ལ་རྒྱ་མི་མཉམ་དུ་རོ་ད། འདི་ཧ་གོ་ཡི་མི་འདུག་འདི། འདི་ལྟ་ན་ཧ་གོ་ཡི་མི་འདུག་ཧ་གོ་མི་འདུག་འདི་འདི། Oh no. འདི་འདི་ལྟ་ན་ཧ་གོ་ཡི་མི་འདུག Oh my God. འདི་ད་ག་ཐུང་ཡི་འདུག་འདི་ནང་ལོགས་ལ་ནང་འདི་རྡོག་རྡོག་འདི་ནང་ལོགས་འདི་ཡོད་ད་ཁ་ལེ་རེད། ང་ཚོ་དམག་ཤོར་དེ་མི་འདི་ཡིབ་ས་འགྲོ་ཡ་ཁ་ལེ་རེད་ད་ཚིག་འདི། དམག་དཔེ་ཆ་མང་པོ་བཏང་རེད་ད་ཚིག་ཐམ་པ་ཅག་འགྲོ། ཀོ་བྲ་འདྲ་བོ་ཡོད་ཀྱི་རེད་ད་ནང་ལོགས་ཡ། འདི་ནང་རོ། འདི་ནང་ད། འདི་ནས་འདི་ནས་འདི་ནས། འདི་སྲིད་འདི། མཐོང་གི་འདུག་འདི། དམག་ཤོར་ན་འདི། འདི་ནི་ལམ་ཁ་འདུག་ཨ་བེ་བེ། མཐོང་གི་འདུག་མཐོང་གི་འདུག་གི། འདི། འདི་འདུག་མཐོང་གི་འདུག་རོ། འདི་ནང་ལ། Oh my God. འདི་འདི་མ་པུ་ར་ས་འདིར་ད། ང་ཚོ་འདི་ཚིག་འདི་ད་ཡིན་འདི་ངས་རྗེས་ལ་ལབ་རོ། དམག་ཤོར་དུས་འདི་ཡིབ་ས་བྱོས་ཨ་ཡ། ངོ་འདི། འདི་ཚང་མ་རོ། འདི་གཅིག་འདི་ནང་ལ། འདི་ནང་དུ་ལམ་ཁ་འདུག་གི། འདི། འདི་ནང་ལ་ཤེས། ད་དུང་ཨེ་བེན་ཌོན་ས་ཟེར་རོ། འདི་ཡིབ་ས་གཅིག་འདི། འདི་འདི་ནང་དུ་འདི་ལམ་ཁ་འདུག་ཚང་མ་ཚང་གི་མཐོང་འདི། དམག་ཤོར་ན་དེ། འདི་ན་ཡིབ་ས། ཧ་གོ་གོ་ར་མ་རེད་དོ། གཅིག་འདིར་དེ། ཨེ་མར་ཇེན་སི་དང་སོ་དམག་རུ་ཤོར་ཤོར་ཟིན་ན། གཅིག་འདིར། ནད་པ་དེ་ས་རུ་དོ་ཡོ། ས་ཆ་དེ་བེད་ཐོར་འདིར་ད། དམག་རྒྱག་གི་པི་རི་པ་རེ་ཤན། སྔོན་མ་ནས་ཕྱི་ས་ཁྱོན་འདྲ་རེད་ད། ཨེལ་ཇི་རོ། འདི་བ་ལ་ད་འདི་བ་ལ། ད་འདི་ང་ཚོ་ད་འདི་བ་ལ་འདི་ར་ཡིབ་ས་ཡོད། དེ་ནང་ད་འདི་ཆགས་ཡོད། ད་ཆགས་ཡོད་གོ་ཚོད་ཧད། ཨེལ་ཇི་དོ་དེ། དམག་མི་ཨར་མི་ཀེམ། ཨར་མི་ཀེམ་དོ། ཨར་མི་ཀེམ་དོ་དཔེ་མང་པོ་བསྡད་ཅིག་དོ། ཡང་འདི་སྒང་ལ་དཔེ་མང་པོ་རེད། ཡང་བོད་པ་བསྡད་ས། ཉི་མ་བོད་པ་སྤུ་མང་པོ་མཐོང་སོང་། ད་འདི་བ་ཆ་ཚང་ཉི་མ་རོ་ཁང་རེད་ལབ་རེད་ཡ། ཕྱིས་སུ་ད་མི་མ་བསྡད་མ་བསྡད་བྱས་ནས་མི་འདུག་གཞུང་གི་ས་ཆ་རེད་ད་ཡིན། འདི་ཤིང་ནགས་བདག་པོ་གི་ས་ཆ་ཡོད། ཨ་ནི་འདི་ལ་ད་ད་ལྟ་ཁོང་ཚོའི་སློབ་པ་འདི་ཚོ་ཁང་པ་རྒྱག་འདུག་ད་ཁོང་ཚོ་ལམ་ཁ་བཟོ་ཡིན་གཅིག་བཟོ་ཡིན་ལབ་ནས་ཡ། ཕ་རྒྱུ་ལ་ནི་འགྲོ་ཡ་རེད་ད་འདི་ཚོ་ཡ། ཉི་མ་འདི་རོ་ཁང་རེད་ལ་རོ་སྐྲག་ས་ཡ། འདི་ན་འདི་ན་གི་སྐྱིད་པོ་ཡོད་ཀྱི་རེད་ད། འདི་འདི། འདི་ན་འདི་དཔེ་གཙང་མ་མཐོང་འདུག་ར། ད་འདི་འདི། དམག་ཤོར་ན་འདི་ན་ཡིབ་ས་ཡ། ནང་ལོགས་འཛུལ་ཨ། བསོད་ནམས། ཡ། བསོད་ནམས། སུ་ཀ་རོ། འདི་ཕྱི་ད། འདི་ཕྱི་པོན་ཕྱི་ནས་ཐམ་ནས། ཡང་མ་ཀི། ཆོ་གེ་གོ་དུ་ས་ཨ་ཤ་མ་ཁྱོང་མ་རེད། ང་ཚོ་ལྷོ་པ་རོ་ཡ། ཨོ་ལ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 ོ། བོ་ལོ། བསོད་ནམས་ལགས། ཨོ་ལོ་ལོ་ལོ། हमको कोई फर्क नहीं करता। हम खाने वाला है कीड़ा। ཨོ་ལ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 ོ། ད་དེ་ང་ཚོ་དེ་ཁ་ཚ་དེ་ལ་ཏམ་བུ་ལ་ཙེ་རོ། ཤོར་སྐྱེ་ཡོད་འདུག་ཅག་ཡ། ཨ་ནི། སྒོར་མོ་ག་ཚོད་ཤོར་རེད། སྒོར་མོ་2000་ཤོར་ས། གང་མི་འདུག་ཐོབ་ན་100000་རེད་དེ་རོ། ཨ་ནི་དེ་ར་སོང་ཙང་། ཨ་ནི་ཤོར་གི་དེ་ཡང་གང་མི་འདུག་ད་མི་ལ་སྦྱིན་པ་ཡིན་བསམ་ཡ། དེ་ནི་ཁྲོམ་སྐོར་ད། Oh my god. Oh my god. Oh my god. ད་སྐྱིད་པོ་རུ་བཟོས་ཡ་དེ་བི་ལོག་བཟོས་ཆོག་དེ་འདྲ་གཅིག་པུ་ལས་ར། གོ་པྲོ་མེད་ན་ད་སྐྱིད་པོ་ཡོང་ས་མ་རེད་ཡ། ར་བསོད་ནམས་གོ་པྲོ་མེད་ན་དཔེ་བོ་རིང་འདུག་ར། མོ་བལ་ཆེན་པོ་འདི་ཁྱི། གནམ་གཤིས་ད་ད་ཝ་ཧུ། ད་གནམ་གཤིས་ཝ་ཧུ། ཆར་པ་རྒྱག་གི་རེད། འོང་ད། ཨ་ནི་ད་ང་ཚོ་ནང་ལ་བསྡད་མ་བསྡད་པ་བྱེད་ར། དེ་སེམས་པ་ཆེན་པོ་བྱེད་ལེན་པ། བེས་ལེ། ཁོ་ཚོ་དེ་དེ་ཕྱིན་ལེན་ཟེར་ཏེ་སྐོར་ར་བརྒྱབ་ནས་ཡ། ད་འདིར་དེ་ས་དེ་ག་ལེ་རེ་བེ་བེ་དེ་ཤི་མིང་གོན་ལ་ད་ཁམ། ཁམས་སྐད་ག་ལབ་རེད། ཁམས་སྐད་ཀྱི་བྱ་སྒོ་སློབ་མ་ལབ། བྱ་སྒོ་སློབ་མ། ཨ་ནི་ཚང་ལ་གི། ဒဝိုင် ཇོ་ཅི་ལབ། ཞེ་ན་ཚ་ཚ་ད། འདི་འདི་འདི། བྱ་ཤིང་ཡོད། བྱ་ཤིང་རོ། བྱ་ཤིང་ལ་ཡིན་མ་ལས་སོ་རེད། ད་ལན་པེ་ཁི། བྱ་སྒོ་སློབ་མ། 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 བྱ་ཤིང་ལ་ན་གཞན་པ་ལ་ཡོད་དེ་ཆར་པ་དེ་དེ། ད་དེ་ང་ཚོ་དམག་མི་དེ་དེ། དེ། ཨལ་ཇི་ཡོད། ཨལ་ཇི་འགྲམ་ལས་སོ། འདི་ནས་ཕར་དེ་ཡོད་དེ་ཡར་ཀླུང་གཙང་པོ་ཡོད། ར་སེ་སྟོན་དེ། འདི་ཟ་འཁོར་དེ་ཚུད་ས་དེ་ཤི། ག་རེ་དེ། དེ། ཨོ་བེ་རི་རེད་ཤི། བྷི་ལེག་བེ་རི། འདི་ཀ་ཅ་རེད་ཤི། དེ་ད་ལྟ་ཀ་ཅ་ཀ་ཅ་ཡོད་དེ་དེ། མངར་མོ་ཡོད་རེད། མངར་མོ་ཡོད་རེད། ཨོ་ལེ་མངར་མོ་དེ་སྐྱུར་མོ་མིག་སི་བྲོ་བ་དཔེ་ཆེན་པོ། འདི་གི་ཝའིན་བཟོ་དགོས་རེད། ཝའིན་ཡོད་ཨ། སི་རི་ཡས་ལི། འདི་གི་ཝའིན་བཟོས་རེད། ཨ་ནི་ག་རེ་ཟ། ཝའིན་གི་ཁ་ལོ་རེད། ཁོ་ཟ་སི་ཀ། ཟ་རེད་ཟ་ཡིན་པས། ཀྱ་ཏེ་སྟེ་ན་མི་ཆེ་ན་ཀྱ། ཡ། མངར་མོ་རྒྱ། Got so many berries. Get so many berries. Oh my goodness. ངོ་མ་ཞིམ་པོ་ལ། ཡང་གཅིག་ག་རེ། འདི། འདི་ལ་ཡ་ཟ་ཡ་མང་པོ་རག་གོ་འདི། འདི་ག་རེ། སྙིང་རྗེ་ལ། འདི་འདི་ཝའིན་བཟོ་འོར་ད། འདི་ཝའིན་བཟོ་ར། འདི་འདི། འདི་བེ་རི་རང་རེད་ཟེར་བཙོན་མ་གཏོགས་པ། ཡ་མ་ཞིམ་པོ་ལ། ཡ། ཞིམ་ཏོག་ཁ་ལ། ཤིང་ངན་འདི་ཡོད་དེ། ཚེར་མོ་ཡོད་ད་ཚེར་མོ། ཨ་ལེ། ཚེར་མོ་ང་འདི། ཚེར་མ་ཚེར་མ་འདུག་ར། ཞིམ་པོ་པོ། འདི་འདུག་ད་དངོས་གནས་ཁོ་ར། པད་མ་ཀའི་ལུང་པ་ལ་ཟ་ཡ་འཐུང་ཡ་བེ་བེ་ལོས་ལོས་རེད་ད། གུ་རུ་རིན་པོ་ཆེ་གི་བྱིན་རླབས་འདི་དངོས་གནས་རེད་ཟ། ད་མཐོང་གི་ད་ང་ཚོ་དེ་ཁ་ཐུག་དེ་ནས་དེ་གནམ་གྲུ་བབས་ས་ཡ། གནམ་གྲུ་གི་རན་ཝེ། བསོད་ནམས། I'm busy, busy. ད་ཉོ། རང་ཚ་ཤོད་དུ་སྦྲུལ་ལིར་དུ་སྦྲུལ། ཝའོ། ང་ཅད། འདི་ཡོད་དང་འདི་ང་ཅིག་ཅད། བེ་རེ་བེ་རེ་འདྲ་ཟ་ཡ་མ་དུ་སྦྲུལ་ཐུག་ཡོད་གི་རེད། འགྲོ་འགྲོ་འགྲོ། བསམ་འགྲོ། ཤེས་བ་ལ། मैं तो बहुत डरता हूँ यार यहाँ से। Oh shit, गिर गया। ད་ཆུ་འཐུང་དུ་ཆུ་ཤུགས། སུའང་སུའང་སུའང་། ད་ད་བ་བ་རི་ཅིམ་ཏོ་ཁ་བ་ལ་ར། ད་འདི་ལ་སི་ཡང་རི་ཝར་ལེར། འདི་ལ་ཡ་སི་ཡང་གི་རྒྱུག་ཆུ་ལེར། འདི་ངོ་མ་ངོ་མ་ང་བི་ལོག་བཟོ་གོ་རེད་ཡ། ཁྱོད་ཚོ་ལྟ་གོ་མ་རེད་འདི་ཡ། ད་ད་ལྟ་ཁྱོད་ཚོ་མཐོང་གི་ཡོད་ཀྱི་རེད་ཡ། འདི་དུས་ང་ལ་སབ་སི་ཀ་རའི་བར་ཚང་མ་འདི་རྒྱ་གར་འགྲོ་ཡོད་འདི་མི་འདི་བོད་པ་བི་ཝར་མང་ཆེ་མཐོང་ཡོད་མ་རེད་ཡ། ག་འདྲ་ཀིམ་ཏོ་གོ་འདུག་ཆུ་དོ། ཀིམ་ཏོ་གོ་མིན། ཏོ་ཁ་བ་ལ། ད་ལྟ་ཀིམ་ཏོ་གོ་ལ་མ་ད། ཨ་ནི། ད་ལྟ་ད་ཆུ་ཀ་ལར་ཅན་ཆེ་ད། ཉི་མ་འགྲོ་ཡིན་ན་སྙིང་རྗེ་ཀ་ལར་སྙིང་རྗེ་མོ་ད། ཀ་ལར་ལྗང་གུ་ལྗང་གུ་ཡ། སྙིང་རྗེ་མོ་ད་ལྟ་ད་དམ་པ་འགྲོ། འདི་སྔོན་མ་ངའི་བི་ལོག་ནང་བསྟན་ཁོང་ཚོ་བསྟན་ཡོད་ར། ཉི་མ་ཞེ་དྲག་ལྟ་ངེས་མེད་ཨང་། ཁོ་ལ་ལྟ་ངེས་ར་འོ་མ་ཚང་མ་རྒྱ་གར་རྐྱང་རྐྱང་ཡིན་པ་སབ་སི་ཀ་རའི་བར། ང་འཇོག་ཚོར་དེ། ང་ལ་སབ་སི་ཀ་རའི་བར་1000་ག་འདྲ་ར་ལོག་ཨ། ཉི་མ་ལོག་ཌའུན་གི་དུས་ཚོད་ལ་མི་འདུག་ཨ། དེ་ཁར་ས་ངེད་ཀྱི་བི་ཌིའོ་ཅིག་ལྟད་མོ་ཅིག་བླུགས་དཔེ་ཝའི་རལ་འགྲོ་སོང་ར། འོན་ཏེ་ང་ལ་སབ་སི་ཀ་རའི་བར་1000 2000 3000་མི་འདུག་ཚང་མ་རྒྱ་གར་འགྲོ་རེད་ད། ཨེ་འདྲའི་དེབ་ཅིག་ལ་ཨོ་ཝར་ནའིཊ་ཁོ་ར་རག་སོང་། འདིའི་རྗེས་ལ་ངེད་ཀྱི་ཀོན་ཊེན་བླུག་རྒྱུ་ཅི་ལྟ་ཡི་མི་འདུག་ཡ་ཞེས། འོན་ཏེ་གི་རེད་ད། ད་ད་ལྟ་དུས་ཚོད་དེ་ལ་དངོས་གནས་བོད་པ་ག་ཅིག་ངེད་ཀྱི་སབ་སི་ཀི་རིབ་ཤན་མང་པོ་ཡོད་དུས་མི་འདུག་སབ་སི་ཀ་རའི་བར་མང་པོ་ཡོད་དུས་སྐྱིད་པོ་རེད་ཟེར་དུས་ལྟད་མོ་ཧར་བླུག་ན་ཁོང་ཚོ་ཀམ་སེ་ཀམ་ལྟ་ཡི་འདུག་མ་རེད། འོན་ཏེ་སྐྱིད་པོ་རེད་ཟེར་དུས་ང་ལ་ལྟད་མོ་བཟོས་ཕྱིར་རོ། ཁྱོད་ཚོ་ལ་ས་ཆ་རོ་སྟོན་ཕྱིར་རོ། ད་ག་ར་ཡིན་ད། ཉི་མ་ང་ལ་སབ་སི་ཀ་རའི་བར་ག་ཚོད་ཡོད་རེད། 3000་ཡོད་རེད། བིའུ་ཡོད་མ་རེད་གི། 100 50 60 10 20། Oh my god། འོན་ཏེ་ཚང་མ་ནང་མི་རྐྱང་རྐྱང་ཡོད། ཕ་ཡུལ་གཅིག་པ་འགྲོ་དང་ནང་མི་འགྲོ་གི་འདི་རྐྱང་རྐྱང་རེད་ད། མ་ཏ་ལབ་མི་འདུག་ཨ་ནི། བཟོས་ནས་མ་ཏ་ལབ་མི་འདུག་ལས་བྱ་རྩེད་མོ་ལས་ཡིན་ནའི་ང་སེམས་ཤུགས་ཆག་མེད་ད། ང་རང་བི་ཌིའོ་སུ་ལྟད་མོ་བཟོས་ཤིག་དང་ང་རང་གི་འདི་རེད་ཤག་ད་ག་ལོར་ད། ང་རང་གི་ག་ལོར་ད། ག་ལོར་ད་བོད་ཚིག་ང་རང་གི་ད་ག་ལོར་ད་དབྱིངས་འགྲོ་རེད་ཤག་ད། ང་རང་གི་དབྱིངས་འགྲོ་ཡིན་འདོད་མི་འདོད། ཨ་ནི་སྐྱིད་པོ་འགྲོ་སུ་ཡ། བི་ཌིའོ་ཁ་ཤས་ཀྱི་ལས་དོ་སྙིང་རྗེ། བི་ཌིའོ་ཨེ་ཌིཊ་ཟེར་དཀའ་ལས་ཡོད་དོ། གཅིག་བྱས་ང་རང་བི་ཌིའོ་ཨེ་ཌིཊ་འགྲོ་དུས་ནེག་སི་ལེ་ཝེལ་ད་བྱེད་མེད་ར། བེད་ཁོར་སིམ་པལ་ཡིན་ར། ད་བོད་པ་སྤྱི་ཚོགས་ནང་ད་ཞིའུ་ཞིའུ་ད་མི་འདུག་ཨ། དྲང་པོ་ཤོད་ནེག་སི་ལེ་ཝེལ་ད་དཀའ་ལས་ཡོད་ཀྱང་ནེག་སི་ལེ་ཝེལ་ཟེར་ནས་མ་ཏ་ལབ་ཡོད་མ་རེད། ཁ་ཅིག་ང་ཚོ་ཉི་མ་རྟག་པར་བཟོས་ངེས་ར། འོ་དེ་ཞིའུ་དེ་དྲག་གེའུ་ཅིག་གི་VFX རུ་ད་ག་རུ་བླུག་འགྲོ་ཕྱིར་ན་མ་ཏ་ལབ་མེད་ཡ། དོན་དེ་ཁོང་ཚོ་ལ་ད་གཙོ་བོ་དེ་ད་ཨེན་ཊར་ཊེན་མེན་ཊི་འགྲོ་ཅིག་ཆུང་ཆུང་ཅིག་ཁྱི་ལས་ཐུབ་ན་ར། འོ་དེ་རེད་མ་ཞིའུ་དཀའ་ལས་རྒྱག་ཅིག་ཡོད། ཁྲ་ཁྲ་སི་སི་མང་པོ་འགྲོ་བླུག་ཕྱིར་ར། ཨ་ནི་ཆོ་མེད་ཀ་རུ་ཚོང་དུ་ར། འོན་ཏེ་ཡིན་ད། ཨ་ནི་ཡིན་པ་ཡིན་ན་ད་ང་རང་གི་དཀའ་ལས་ཚོར་གི་མི་འདུག་ལ་ཡིན་པ། འོན་ཏེ་ལས་ད་གཙོ་བོ་དེ་ཡོ། དཀའ་ལས་ཚོར་གི་མ་ར། ཨ་ནི་ཨེ་ཌིཊ་ད་ཡོད་ལས་ལོ་དེ་ར་སྐྱེའུ་དུ། ཡ་ནི། ད་ངས་ར་ན་རེད་མ་ར་མ་ར་ན་རེད་ར། ད་ས་ཆ་མཐོང་གི་འདུག་ཨ་རུ་ན་ཅལ་ཇང་གལ་དེ་ཚོ་སྨྱོན་པར་དེ་གི་དཔེ་མཐུག་པོ་བྱེད་རོགས། ལྗང་གུ་ལྗང་གུ། ད་འདི། འདི་ལ་སྦྲུལ་ཞེ་ན་ཚོ་འདི་སར་ངོ་ནས་ཀིང་ཀོབ་ར་ད། ཚང་མ་ཡོད་འདི་ལ། བའོ་རེད། ད་སྔོན་མ་འདྲ་བོ་ཡིན་ན་མང་པོ་དཔེ་དེང་སང་དེ་ཉུང་དུ་འགྲོ། ཀིང་ཀོབ་ར་སྔོན་མ་དཔེ་མང་པོ་ཡོད་སར་འདི་ལ་ཡ་འདི་པར་ཆས་འགྲོ་ད་དྲག་པོ་གི་བཟོ་ལྟ་ད་ཚང་མ་མི་འདུག་དངོས་གནས་ཁོ་ར། ཀོབ་ར་གི་བཟོ་ལྟ་འདི་མང་པོ་འདུག་ར། ཡིན་པ་ནས་ད་ལྷོ་པ་དེ་ཚོ་གི་ཟ་ཡི་འདུག་འོན་ཏེ་ལྷོ་པ་དེ་ཚོ་ཟ་སྐོར་ལ། ཟ་སྐོར་ཁར་ཁ་ཚ་མཐོང་སོང་ངེད་ཀྱི་ཨ་རུ་ན་ཅལ་གྱི་ནིའུ་སི་ན་ཡ། ཀོབ་ར་ཟ་ཡི་ཟ་རེད་ཁོ་ཚོ་དུས་གཞན་པ་ཅིག་ཟ་ཀོབ་ར་ཞིམ་པོ་ཡོད་ར་འོན་ཏེ་ཀོབ་ར་མགོ་ཉག་གཅིག་པ་གཅིག་ཁྱེར། འདི་བྱ་ཆུང་ཨ་མ་གི་ཀུན་ནས་སྙིང་རྗེ་ལ་ད་འདི་ནས་འཇིག་འདུག་ར་དེ་ནས། ད་འདི་ཕྱག་ན་རྡོ་རྗེ་གི་གནས་འགྲོ་ཅིང་སར་ད། ཕྱག་ན་རྡོ་རྗེ་མ་རེད་དེ་སོ་རེད་འདི་ག་རུ་ཌ་ཡོད། བྱ་ག་རུ་ཌ་ག་ཅིག་གནས་ཡོད། འདི་ཕོ་ཡོད། ཕོ་འདི་འདི་རེད་འདུག་ར་མོ་འདི་ཕ་ཆོས་ཕྱོགས་ལ་ཡོད་རེད་ས་ད་འདིའི་སྐོར་ལ་ང་ཚོ། ད་ཁ་ལོར་ད་ང་མགོ་ཚོས་མི་འདུག་ཡ། མགོ་ཚོས་ཁ་ལོར་ད་འགྲེལ་བཤད་ཉན་གྱི་ཐབས་ཤེས་མང་པོ་བྱེད་མི་མང་པོ་ཞིག་བྱམས་ཡོད། ཡིན་ནའི་ང་མགོ་ཚོས་མ་སོང་ཚང་མ་ལ་འགྲེལ་བཤད་རྒྱག་ཐུབ་ས་མ་རེད་དགོངས་པ་མ་སོང་ནས་རོ། ད་དེ་ཞི་ཡང་གི་ད་རེ་བར། Oh my god. དོ། གནས་འདི་མཐོང་གི་འདུག་དཔེ་སྙིང་རྗེ་མོ་ཞིག་དོ། འདི་མཐོང་གི་འདུག་འོ་འདིར་གནས་ཡོད། ད་དངོས་གནས་གུ་རུ་རིན་པོ་ཆེ་གི་གནས་ཅིག་ས་ཆ་འདི་ཆགས་བསྡད་དུས་མི་འདུག་ད་འདི་ནས་རི་ཆ་ཚང་ད་གང་བ་འགྲོ་ན་གནས་རུ་ད་གུ་རུ་རིན་པོ་ཆེ་གནས་གུ་རུ་གནས་ཡོད་རེད། ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་གནས་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་གནས་ཡོད་རེད། འཕགས་པ་སྤྱན་རས་གཟིགས་ཀྱི་གནས་ཀྱི་མིང་ལ་གནས་མཆོག་རི་བོ་ཏཱ་ལ་ལབ་འདུག་ཨ་ནི་ཡང་རི་གཞན་པ་ཅིག་ཡོད་རེད། འོ་འདི་པདྨ་ཤྲཱི་གི་གནས་ལ་པདྨ་ཤྲཱི་གི་གནས་དེ་ལ། ང་ཚོ་སངས་རྒྱས་འོད་དཔག་མེད་ཀྱི་གནས་བརྩི་གི་འདུག་ཨ་ནི་ཙིཏྟ་པུ་རི་འདི་ངེད་ཀྱིས་ཁྱེད་ཚོ་ཚང་མ་ལ་སྟོན་ས་ཡིན་རོ། ཙིཏྟ་པུ་རི་གུ་རུ་རིན་པོ་ཆེ་གི་གནས། ད་ལྟའི་དངོས་གནས་འོར་གནས་དེ་དཔེ་ཁག་པོ་ཡོད་ད་ཕར་སླེབས་ལ་ཡ་ཉི་མ་གསུམ་འདུག་གོམ་པ་རྒྱག་འགྲོ་དགོས་རེད། འོན་ཏེ་ལ་ག་ལ་ཁ་ཐུག་མི་འདུག་ནོན་སི་ཊོབ་ཡ་ལ་ག་ལ། འདི་དུས་དེ་དཀའ་བ་ཅན་པ། ངའི་རྐང་པ་རྩ་ཆུ་སོ་ར་དངོས་གནས་ཁོ་ར་དཀའ་ངལ་མྱངས་ས། ཡ་ད་ང་ཚོ་དོ་བ་ནི་མ་ད་ཆུ་རྒྱག་ས་རུ་ཅིག་རུང་འདིར་འགྲོ་ནི་ཆུ་ཟུ་མ་རུ་ཏེས་རྒྱ། ཡ་འདི་འདུ་ནོ་ཆུ་དུ་ཡོད་སི་པིཌ་དུ་གི་རྒྱ་དུ་སུ་མར་གྱི་ང་རྒྱ་གོ་ཐེན་སོ། ཆུ་སི་པིཌ་ཡོད་ཤུགས་ཆེན་པོ་འདུག་ཡ། No chances. ད་ང་ཚོ་འདི་སི་ཡང་གི་རྒྱུག་ཆུ་གི་ཕྱོགས་ལ་འགྲོ་གི་ཡོད་རོ། འདི་ལྟ་གི་འདུག་ཟེར་དུ་རོ། སི་ལི་པ་རི་ཡིན་ན། ཨ་མ་ཀེ། ད་ཆུ་སྐྱེ་གོ་གི་ཁུན་ཚོ་ཡ། ད་འདི་ང་ཚོ་ཡར་ཀླུང་གཙང་པོ་ཨ་མ་ཀེ་སེམས་ཅན་ཏོ་ཧོན། རོ། ཨ་མ་ཆུ་ཡོད་ཤུགས་ཆེན་པོ་འདུག་དེ། མཐོང་ད། ད་ཁྱེད་རང་འདི་བྱེད་དེ་ཧ་ས། འདི་བྱེད་དེ། ཆུ་འགྲམ་ལ་ཁོ་རང་འདི་བྱེད། ཐམ་ནེལ་བྱ་ཡི་བྱེད་དེ་ཆུ་འགྲམ། འདི་སི་ལི་པ་རི་འདུག་འདི་ཚོ་ཡ། ཤོད་ལ་སོ་ན། འགྲམ་ལ་མ་འགྲོ་མ་ཤི། ཞི་ནང་ཙོག་འདུག་ད། ང་ལ་འདི་ཆུ་ཐོག་ལ་རེ་ཞེ་གི་འདུག་དེ། འདི་ཤུགས་ཆེན་པོ། ཨ་མ་གི། འགྲམ་ལ་མ་འགྲོ་ཨ། Oh my god. ད་མ་འགྲོ་ད་ཕ། སོ་ན་མ་འགྲོ། ལེ་འོ་ཏིས་གོང་ཞིག་ཏུ་འདི་ནས་མ་ཕ་ག་འདི་ཕ། སི་ལི་པ་རི་འདུག་ད། ཏིས་ཀོ་ཏིས་ཀོ། ཨ་མ། ད་ཁྱོད་ཚོ་མཐོང་གི་འདུག་ད། གཙང་པོ་ད་དུ་བ་བ་རེད། ད། བསོད་ནམས། སི་ཡང་རི་བར་ད་དུ་བ་བ་རེད། བན་དར་ཤེས་བྱ་སྤུ་གུ་ངའི་མཉམ་དུ་རོགས་པ་གཉིས་སུ་མེད་ན་དེ་ཆོམ་ཚ་ཟེར་ན་ཡོད། ཨ་ནི་ད་ད་ལྟ་ཡང་ཀྲུ་ཀྲིང་གི་མི་མཉམ་དུ་ཡོད་དུས་ཡང་ཁོང་ཚོ་ཆུ་ཡོད་ཀྱི་འདུག་དཀོན་མཆོག་གསུམ། མ་མ་མི་ཡ། ཆུ་ཡོད་ཀྱི་འདུག་དེ། ཆུ་དེ་དཔེ་འདིར་ད་ང་ཚོ་བོད་ནས་སླེབས་ཀྱི་རེད། ད་དངོས་གནས་ཁོ་ར་བྱིན་རླབས་ཆེན་པོ་བོད་ཕ་ཕྱོགས་ཕྱོགས་ལ་ཡོད་རེད་དེ། ཆུ་ཤུགས་ད་ད་མང་གི་དོ། ཆུ་ཤུགས་ཡོད་ཆེན་པོ། མཐོང་གི་དོ། ད་འདི་ནས་ཡ་རྒྱ་གར་ལ་འགྲོ་གི་ད། འདི་ནས་ཨ་སམ་བྱས། འདི་ནས་འདི་ཐོན་མི་ནས་བྷ་མ་པུ་ཏྲ་རི་བར་བྱས་པར་རྗེས་ལ་ཡོད། ད་འདི་ནས་སི་ཡང་ལེགས་རེད་རོ། བོད་ནས་ཡོང་དུས་ག་ལེགས་རེད། ཡར་ཀླུང་གཙང་པོ། ཨ་ནི། ད་འདི་རོ། ཆུ་འདི་རེད་ད། ཆུ་དོ། ཆུ་འདི་དོ། ཆུ་འདི་མཐོང་གི་དོ། བསོད་ནམས་ད། བསོད་ནམས་ད། བསོད་ནམས། ཡ་ཡ་ནི་ལྟ་གི་རེད་ཅི་རེད། ཁྱོད་ཚོ་དེ་མཐོང་ས་ད། ཡར་ཀླུང་གཙང་པོ་འགྲམ་ནས་བཏོན་ཡོད་རོ། ཉི་མ་གཅིག་བྱུང་ན་ད་འདི་ན་ཆུ་རྒྱས་ཡོད། ད་ལྟ་ད་ལྟ་ད་ཆར་པ་རྒྱག་དུས་ད་འོན་ཏེ། ག་ལེ་རྒྱུ་མ་ཞིག་བེ་བེ་ཡོད་ད། मेरा मदद करेगा बोलते। मैं तो लोबा हूँ। मैं लोबा हूँ। ཡག་པོ་ཤོག་ཡག་པོ་ཤོག་ཆུ་འཐུང་དུ་ར་ཤུགས། ཡང་ཡང་སྟོན་རོགས་ཕ་ཡང་ཆུ་རྒྱག་ས་ཆུང་ཆུང་ཅིག་རེད། སྐྱུར་ཚོགས་ཀྱི་རོང་དེ་ལ་ཆུ་རྒྱག་འགྲོ་ཡིན་པ། ད་ང་ཚོ་དེར་སླེབས་སོང་། ཆུ་ཡོད་གཙང་མ། གཙང་མ་ལ་འདི་ཆུ་དེ་ག་རེ་འདི་ལ་ཆུང་ཆུང་ཅིག་རེད་ཡ། ཡིན་ནའི་དཔེ་གྲང་མོ་ཡོད། ཆུ་ཡོད་ཆུང་ཆུང་ཆུ་ར་གཙང་མ་དཔེ་ཡོད་ད། ང་ཚོ་དེ་ལ་སྔོན་མ་དེ་ལ་པར་ཊི་དང་མང་པོ་སླེབས་ས་ར་བེ་བེ། ད་འདི་ནང་ལ་ཨན་ཌར་ཝ་ཊར་ཊེག་སི་འདི་ད་འདི་ཆུང་དུང་དོ། ཨོ་ཞོར་ད། བསོད་ནམས་ཆུང་། ཆར་པ་ཁྱོང་ར། ཆུ་གྲང་མོ་དེ། ཆུ། ཡ་བསོད་ནམས། One, two, three. ཨ་མ་གི། ཆུ་ཡོད་ཀྱི། ཨ་མ་ཆུ་ཡོད་གཙང་མ། བསོད་ནམས། ཨན་ཌར་ཝ་ཊར་ཤོག་ལོ། One, two, three. ད་ཁྱོད་ཚོ་ལ་ངེད་ཀྱི་སི་ཀྲེཊ་སྐད་ཆ་ཞིག་ལབ་རོགས། འདི་ཆུ་ལེགས་རོགས། འདི་ནས་འདི། འདི་ཆུ་ཞིག་མི་འདོད། འདི་ཆུ་འདི་ཟ། འདི་ཆུ་འདི་བཏུང་ན་འགྲིག་གོ་ད། ཟི་མ་ལས་བཏུང་ན་འགྲིག་ག་ཅི་ན་ས་ནང་ཐོན་གོ་ཆུ་འདི་ཡོ། ཆུ་ཡོད་གཙང་མ། ཨ་མ་ཀྱི་ཡོད་སྐྱིད་པོ་འདི་ཡོ། Oh my goodness. བསོད་ནམས་འཇམ་ཅིག་འཇམ་ཅིག་ཤོག་དེ་འདི་ཆར་པ་དཔེ་ཤུགས་རྒྱག་འདུག་འགྲོ་ལ་ནི་ཉན་མི་འདུག་འདི་ཚོ་དེ། ང་ནི་ཆ་ཆ་ཡི་འདུག་འདི། ཆར་པ་འདི་ཤུགས་རྒྱག་འདུག་དེ། ང་ཚོ་ཚང་མ་རློན་པ་བྱས། ཆར་པ་དཔེ་ཤུགས་རྒྱག་འདུག་ད་འགྲོ་ད་འགྲོ་ལོ། བསོད་ནམས་འགྲོ་ད། ཀ་ལོ་ད། ང་ཚང་མ་རློན་པ་ཆགས་སོང་ད་དེ། ངས་ཅིག་དུ་གོ་སྟབས། སྐྲ་ལྟར་སྐྲ། ད་འགྲོ་དང་ཤི་ག་ཆུ་ཡོད་གྲང་མོ་ད་དེ་རང་གི། ཨོ་མ་ཀེ་ཡོད་སྐྱིད་པོ་བྱུང་སོང་དེ། ཆུ་རྒྱས་ཡིན་པ་ང་ཚོ་རྒྱབ་ལ་དེ་མཐོང་དོ། བསོད་ནམས་སྐྱིད་པོ་བྱུང་སོང་། ཨ་མ་མ་ང་རང་གཉིས་ད་ད་རེས་སྐྱིད་པོ་བཏང་ཡིན་ད། མོ་ཉང་རེད་དེ་རློན་པ་བངས་སོང་། ཨ་མ་ཀེ། ཕ་མེན་ཆུ་དེ་ཕ་རེད་ད། ད་དེ་ལ་ད་སྤུ་གུ་ཆུང་ཆུང་ད་བུ་མོ་ནི་རྒྱལ་ས་ནས་ཡ། ཡང་སྐྱིད་པོ་ད་ཆུ་དཔེ་གཙང་མ་ཡ། གྲང་མོ་ཡོད། ཡ་ཆུ་ད་ལྟ་དེ་ཧ་ལས་གྲང་མོ་མི་འདུག་ར། དབྱར་ཁ་ལ་ཡོད་གྲང་མོ་རེད་ཡ། འཇོག་ས་ལ་ཡ། ཨ་ནི། ཡ་ད་ང་ཚོ་ད་རེས་ཚེ་བའི་ལྐོག་ཚང་ཡིན། མཉམ་དུ་འཆམ་འཆམ་འགྲོ་ལེ་ཁྱོད་ཚོར་སྟོན་རོགས། ཨ་ནི། ཡ་ཚེ་མུ་མཐུད་ནས་ལྐོག་ཡིན་ལེ་དུ་མོ་ཡ། ཨ་ནི་དེང་དེང་བྱུག་རོགས། ཚང་མ་ལ་བྲོ་བ་ཆེན་པོ་བྱུང་ཡོད་རེད་དྲན་གྱི་འདུག་ང་ཚོ་ནི་དཔེ་སྐྱིད་པོ་བྱུང་སོང་། དེ་དེ་ཚེ་དེ་ག་བ་ག་ས་ལ་ཡོད་རེད་ད། དངོས་གནས་ཁོ་རང་། མུ་མཐུད་ནས་དེ། ང་ཚོ་ནང་ལོག་བསྡད་ཡོད། ང་ཚོ་ས་སྟེང་གི་ཕར་ཆུ་གཟུགས་པོ་བཀྲུས་སོང་། ཨ་མ་མ་མ། གནམ་གཤིས་གྲང་མོ་འགྲོ་ཚུར་ཆུ་ནང་འཛུལ་ཚར་ཡ་བྱས་ལ་མི་འདུག་བས་ཁོ་པ་ཝར་ལེས་ཀྱི་དངོས་གནས་ཁོ་གནས་ཆུ་རང་ཡིན་ས་རེད་བ། གནས་ཆུ་རང་རེད་ཤག་དངོས་གནས་ཁོ་རང་། ད་ཁྱེད་རང་པུ་ར་ལགས་ཀྱི། ཆུ་འཛུལ་ཚར་ཡ་བྱས་ལ་མི་འདུག་ཁྱེད་པུ་ར་ལགས། མོ་ར་དེ་སྙིང་རྗེ་མོ་ར་གཅིག་པོ་རེད་ཤག་ཁོང་ཡོད་ཡ། ང་ཚོ་ལྐོག་འགྲོ་རུ་ལྐོག་མང་བོ་ལ་སྙིང་རྗེ། དེ་མ་ཡོད་ཤེས་འདུག་ཤེས་ཀྱི་རོགས་པ་བྱེད་མི་འདུག་ད་ཨེ་འདྲ་ལྟ་གི་ཡོད་འདུག་ཁྱོད་ཀིང་ཀོབ་ར་ཡོད་ལ་ཟ་ན་ང་ཤེས་སོ། मैं ང་ཡ་सिर्फ किंग कोबरा से डरते हो बस। बाकी कोबरा को तो मैं खिलवाड़ करता हूँ मैं। རྩེད་མོ་ལས་ད་དེ། མཐོང་ད་དེ། རོ་བི་བི་སབ་ཇི་དེ། སབ་ཇི་དེ་ཁ་ལོ་གོ་ནི་ལ་ཤི་ལ་ད། འདི་མིང་ག་རེ། བྱ་སྒོ་ལོ་མ། ཨོ་བྱ་སྒོ་ལོ་མ། ད་འདི་དངོས་གནས་ཁོ་ར། དཔེ་ཞིམ་པོ་རེད། ཕ་རའི་བཏང་ཟ་ཡོད་ར། སི་པེ་ཤ་ལི་འདི་མཉམ་དུ་ག་ལེ་རེད། བག་ལེབ་མཉམ་དུ། བག་ལེབ་མཉམ་དུ་ཟ་ད་ར་ཡོ་ཞིམ་པོ་ཡོད། ད་འདི་དངོས་གནས་ཁོ་ར། སྡེ་བ་གཡས་གཡོན་ཆ་ཚང་འགྲོ་ལ་སྐད་ཞིམ་འདུག་ཇང་གལ་གྱི་ཕྱོགས་ཡ། ད་ངེད་ཀྱི་བེ་ཊི་རི་དེ་ད་ཤི་འགྲོ་འདུག་ར། ད་ལྟད་མོ་དེ་འདུག་མཇུག་འདུག་ཐུག་ས་རེད་ཡ། ཨ་ནི་ངེད་ཀྱི་ལྟད་མོ་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་རེས་ང་ཚོ་འདི་ཀོ་ཀ་ལེན་པ་འོང་དེ་ད་མེན་ད་ཁ་ལོར་ད། འགྲོ་སྟངས་འགྲོ་ད་ཅིག་ས་ཆ་ག་ཅིག་ཁ་ལོ་ཁོར་ཡུག་དེ་ཚོ་ངས་ཏིས་སྟོན་ཡོད་ར་ཁྱོད་ཚོ་ལ་ཡ། ཨ་ནི་དེ་དངོས་གནས་ཁོ་ར། ཀྱ་ཀྱ་སོ་ད་ལའིཕ་སི་ཊའིལ་ཡ། དངོས་གནས་ཁོ་ར་ཡོད་ཀྱ་ཀྱ་སོ་ད་ཡ། ངས་ཨ་ལོང་དེ་དོ་གི་བེ་གོ་ར་དེ་ཆུ་ནང་བུད་མིན་ད། ཡ་ཨ་ནི་ཚང་མ་ལོ་རྒྱབ་སྐྱོར་མུ་མཐུད་གནང་རོགས་གྱིས། ཨ་ནི་འདི་སབ་ཇི་དེ་བཟོས་ར་ངས་སྟོན་འོང་ཁྱོད་ཚོ་ལ་ཡ་རྗེས་ལ་ཡ། ད་ངའི་བེ་ཊི་རི་རྫོགས་འགྲོ་འདུག་ཡ། དེ་ལ་ཉི་མ་གཉིས་གློག་ཡོད་མ་རེད་ད། ད་ཕོན་གྱི་བེ་ཊི་རི་བས་མི་འདུག་ཡ། ད་དགོན་པ་ལ་ཅག་བྱེད་ར་ན་བྱེད་ཡ་ཡིན། ཨ་ནི་ཁ་ལོ་གལ་སྲིད་ཕོན་ལ་ཕོན་ཡ་མེད་ན་གོ་པྲོ་ལ་ཉེ་ཅིག་ད། མེ་ལྷག་ཡོད་ན། ཨ་ནི་ང་ལྟད་མོ་བཟོ་ཡ་ཁྱོད་ཚོ་ལ་ཡ་སབ་ཇི་ག་འདྲ་བཟོ་ཡ་མེད་དེ་ཡ། གལ་སྲིད་མེ་མ་ལྷག་ན་དགོངས་པ་མ་ཚོམ་ལེན། ད་འདི་སབ་ཇི་ད་ནམ་རྒྱུན་འདྲ་བོ་རེད་ཡ། ད་ང་ཚོ་ཟ་གི་ཡ། ཚེ་ཁ་ལོ་ར་ད། པེ་སེ་འདྲ་པེ་སེ་རིགས་རང་རེད་དེ་ཡ། པེ་སེ་རིགས་རང་རེད་དྲན་ཁྱོད་ཚོ་འགྲིག་གོ་ར་ད། གཅིག་པ་གཅིག་པ་འགྲོ་ཆགས་ཀྱི་རེད་ཡ། ཡ་ཨ་ནི། ད་ག་ཙམ་ཡིན། ཚང་མ་ལོ་ཚེ་རིང་། བཱའི་བཱའི། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཨོ། ཨོ། འགྲོ། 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 འགྲོ་བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ། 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 འགྲོ་བྱས་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། ཞོག་ཁོག་ཞོག་ཁོག་ཞོག་ཁོག་རྫོགས་བཏང་གི་གདོང་པ་བཏང་གི་འགྲོ་དེ། ཁོ་རེ་ཚང་མ། ཨ་ལུ་ཀི་ལོ་2་2་ཟེར་དོ་ཁོ་ར་གཅིག་པུ་ཡོད། བསོད་ནམས། བསོད་ནམས་ཡིན་རོ། ཨ་ལུ་སེང་། ཡ་ད་ངས་ཀྱི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ། ཁ་ལོ་སི་ཀོ་དེར་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་རྒྱབ་སྐྱོར་དངོས་གནས་ཁོ་ར་ཡོད་ཡག་པོ་གནང་གི་འདུག་ཚང་མ་གིས་ཡོད་ཧ་ལས་པའི་ཡག་པོ་གནང་གི་འདུག་ཚང་མ་ལ། དངོས་གནས་ཁོ་ར་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་མུ་མཐུད་ནས་འདུག་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་བརྙན་ཐུང་འདི་དང་འདི་འདྲ་བ་མང་པོ་ངེད་ཀྱིས་བཟོ་ཡས་ཀྱི་ཐབས་ཤེས་བྱེད་ཡ་ཡིན། ཨ་ནི་ཚང་མ་ཁྱེད་རང་ཚོ་ཆེད་དུ་རང་ཡིན། ཡ་ནི་ཁྱེད་ཚོ་མེད་ན་ང་མེད་ཐབས། གནམ་གཤིས་དཔེ་ད་ལྟ་ཆར་པ་བརྒྱབ་དུས་དོ། གཟུགས་པོ་བཀྲུས་ཡིན་པ་ད་ནང་ལ་མགྱོགས་པོ་འགྲོ། ཁ་ལོར་ད་དྲོན་པོ་མ་བསྡད་ན་ཡང་ཆམ་པ་ཆམ་པ་ན་ཡི་རོ། དེ་འདྲ་སོང་ཙང་ད་ནང་ལ་ལོག་འགྲོ་ཡ་ཡིན། ཨ་ནི་ཚལ་དེ་ཚོ་ང་ཚོ་རག་སོང་རོ། ད་ལྟ་ང་ཚོ་ཁ་ལོར་ད་བཀོག་རོ། ཨ་ནི། ཡ་ད། ཚེ་ད་ཉི་མ་གཉིས་ཟས་ད་རག་སོང་ལས་བྱ། འདི་ལ་འབོད་པའི་ལུས་ལུས་དུ་མི་འདོད། ག་དུས་ཡོང་ཡོང་ག་དུས་ལྐོག་ལྐོག་རེད། ཡང་ད་ག་ཙམ་ཡིན། ཚང་མ་ལོ་ཚེ་རིང་། མུ་མཐུད་ནས་ མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། ད་ང་ཚོ་ནང་ལོག་བསྡད་ཡོད། སབ་ཇི་ཚང་མ་སབ་ཇི་ལྐོག་ཟ་ཡིན་པ། ཨ་ནི་ག་རེ་ཟ། ཆར་པ་རྒྱག་གཟུགས་པོ་འཁྲུད། དངོས་གནས་ར། པི་ལ་ནིང་ཁོ་ར་མེད་ཡ་གཟུགས་པོ་འཁྲུད་དགོས་ཀྱི། ཨ་ནི་ཕར་སླེབས་ར། ཨ་ནི་ཆོམ་གོ་ཐུག་སོང་། ཆུ་ཨེ་འདྲ་གཙང་མ་གཙང་མ་མཐོང་དུས་ཡ། ད་དེ་ཐང་ཆེན་གྱི་འགྲོ་ཅིག་ནང་སླེབས་ར་དུག་ལོག་སྐམ་པོ་གྱོན། ཨ་ནི་གྲོམ་སུ་མ་བསྡད་ན་ཡང་ན་གི་རོ། གནམ་གཤིས་དཔེ་གྲང་མོ་འདུག་ང་ཚོ་ནང་སླེབས་སོང་། ཡེ་ཡེ་ཡེ།